ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་2པའི་ཚེས་6རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དེང་སྐབས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་མཛད་འཕྲིན་སྐྱོང་བཞིན་པ་ལྟར་དུ། གོང་ས་མཆོག་གིས་ཁྲལ་ཁ་ཁྲོ་ར་རྩེད་ཐང་ཆེན་མོའི་ནང་དུ་རྒྱ་གར་བ་མི་མང་རྣམས་ལ་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དེང་རབས་ཀྱི་སྤྱི་ཚོགས་སུ་དར་སྤེལ་གཏོང་དགོས་པའི་བཀའ་སློབ་སྩལ་འདུག། ཁ་སང་གོང་ས་མཆོག་གིས་རྒྱ་གར་བ་མི་མང་3000ལྷག་ལ་བཀའ་སློབ་སྩལ་ཏེ། གནའ་བོའི་རྒྱ་གར་གྱི་མཚན་ཉིད་རིག་པ་དང་ལྷག་པར་དུ་ནང་སེམས་ཀྱི་རིན་ཐང་སྐོར་གྱི་ཤེས་བྱ་དེ་ཚོ་དེང་རབས་ཀྱི་སྤྱི་ཚོགས་འདིའི་ནང་ལ་སླར་གསོ་བྱེད་དགོས་པའི་བཀའ་སློབ་སྩལ་འདུག། ཡང་གོང་ས་མཆོག་གིས་དེང་རབས་ཀྱི་སྤྱི་ཚོགས་ཁྲོད་དུ་ཡོད་པའི་དཀའ་རྙོག་མང་པོ་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཡིན་པས། ཁོར་ཡུག་དང་དཔལ་འབྱོར། ཆབ་སྲིད་གང་ཡིན་ཀྱང་ཕན་ཚུན་ལ་འབྲེལ་བ་ཡོད་པའི་སྐོར་དང་། གོ་ལ་འདིར་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་དགོས་ན། གོ་ལ་འདིའི་སྟེང་ན་ཡོད་པའི་མི་རེ་རེ་ལ་ཀུན་སྤྱོད་ཀྱི་འོས་འགན་ཞིག་ཡོད་པ་རེད་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཉི་ཧོང་དུ་འབྱོར་ཡོད་པ་དང་། བོད་དོན་ཆེད་དུ་ཉི་ཧོང་གི་གྲོས་ཚོགས་འཐུས་མི་ཁག་ཅིག་ལ་ཐུག་འཕྲད་བྱ་འཆར་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེས་ཉི་ཧོང་གི་རྒྱལ་ས་ཊོ་ཁེའོ་གནམ་ཐང་དུ་འབྱོར་སྐབས། བོད་ཀྱི་སྐུ་ཚབ་དོན་གཅོད་ལུང་རྟོགས་དང་ས་གནས་བོད་རིགས་ཚོགས་པའི་སྐུ་ཚབ། དེ་བཞིན་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་བསུ་བ་བྱས་འདུག། ཐེངས་འདིར་སྲིད་སྐྱོང་བློ་བཟང་སེང་གེ་ཉི་ཧོང་དུ་ཕེབས་ནས་ཉི་ཧོང་གི་གྲོས་ཚོགས་འཐུས་མི་རྣམས་ལ་མཇལ་འཕྲད་གནང་རྒྱུ་ཡིན་པ་མ་ཟད། གྲོས་ཚོགས་འོག་མའི་ནང་དུ་བོད་མིའི་ཆོས་ལུགས་དད་མོས་རང་དབང་གི་སྐོར་ལ་གསུང་བཤད་གནང་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་གནས་ཚུལ་འཁོད་པ་ཡིན་ན། སྤྱི་ཚེས་12ཉིན་ཉི་ཧོང་གི་རྒྱལ་ཡོངས་སྲིད་བྱུས་སློབ་སྟོན་སྒྲིག་འཛུགས་དང་། ཡུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཡོ་ཤི་ཁོ་ས་ཁུ་ར་དང་ལྷན་དུ་སྲིད་སྐྱོང་གིས་བོད་དོན་བགྲོ་གླེང་གནང་བའི་ལས་རིམ་ཞིག་ཡོད་པ་མ་ཟད། ཏ་མ་ག་བ་མཐོ་སློབ་དང་ཊོ་ཁེའོ་རྒྱལ་སྤྱིའི་བྱིས་པའི་རི་མོའི་འགྲེམས་སྟོན་ཁང་ལ་གཟིགས་སྐོར་དང་། དེ་བཞིན་ཉི་ཧོང་གི་ཤིན་ཏོ་ཆོས་ལུགས་ཀྱི་མཆོད་རྟེན་སོགས་ལ་ཕེབས་འཆར་ཡོད་པའི་གནས་ཚུལ་འཁོད་ཡོད་པ་རེད། ཨེ་རན་གསར་བརྗེའི་དམག་དཔུང་གིས་ཨེ་རན་གྱི་བྱང་ཕྱོགས་སུ་ཡོད་པའི་སམ་ནམ་ཞིང་ཆེན་དུ་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་ཡོད་པ་དང་། ཨེ་རན་བརྙན་འཕྲིན་གྱིས་གནས་ཚུལ་དེ་ཕྱིར་སྤེལ་བྱས་པའི་རྗེས་སུ་གསར་འགྱུར་བརྒྱུད་ལམ་ཁག་ཏུ་བརྗོད་གཞི་ཆེན་པོ་ཞིག་ཆགས་ཡོད་པ་རེད། གཟའ་སྤེན་པའི་ཉིན་ཨེ་རན་གྱི་གསར་བརྗེའི་དམག་དཔུང་གི་མཐོ་རིམ་དམག་སྤྱི་ཞིག་གིས་བཀའ་བཏང་ནས་འཕུར་མདའ་དང་རེ་མདའ་ཚོད་ལྟ་བྱས་འདུག། ཨེ་རན་གྱིས་མཚོན་ཆ་ཚོད་ལྟ་བྱས་པ་དེ་ནི་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཨེ་རན་ལ་དཔལ་འབྱོར་ཉེས་ཆད་གསར་བ་བཀལ་བའི་རྗེས་སུ་བྱུང་བ་ཡིན་པ་དང་། ཨེ་རན་གྱི་སྲིད་འཛིན་གཞོན་པས་བརྙན་འཕྲིན་དུ་གཏམ་བཤད་བྱས་ཏེ། ཨ་རིས་ཨེ་རན་ལ་དཔལ་འབྱོར་ཉེས་ཆད་བཀལ་བར་སྐྱོན་བརྗོད་བྱས་ཡོད་པ་དང་། ཡང་ཨེ་རན་མི་མང་ལ་གནས་ཚུལ་དེ་ཚོ་དེ་འདྲའི་སེམས་ཁུར་བྱེད་དགོས་ས་མ་རེད་ཅེས་བཤད་འདུག། ཨ་རིའི་རྒྱལ་སྲུང་དྲུང་ཆེ་གསར་བ་ཇེམ་སི་མ་ཏི་སི་ཡིས་ཨེ་རན་ནི་འཇིགས་སྐུལ་བར་སྦྱིན་བདག་བྱེད་མཁན་གྱི་རྒྱལ་ཁབ་ཆེ་ཤོས་དེ་རེད་ཅེས་བཤད་ཡོད་པ་དང་། ཡིན་ན་ཡང་དཀྱིལ་ཤར་ཁུལ་དུ་ཨ་རིའི་དམག་དཔུང་ཇེ་མང་དུ་གཏོང་རྒྱུ་མིན་ཞེས་གཏམ་བཤད་བྱས་འདུག། ཧྥ་རན་སིའི་སྲིད་འཛིན་ལ་ལངས་མཁན་འོས་མི་མེ་རི་ཡན་ལི་ཕེན་གྱིས་ཧྥ་རན་སི་དང་པོ་ཟེར་བའི་དྲིལ་བསྒྲགས་ལ་བརྟེན་ནས་སྲིད་འཛིན་འོས་མི་ལ་ལངས་ཏེ་ཁ་སང་གོ་ལ་གཅིག་གྱུར་ལ་མི་འདོད་པའི་གཏམ་བཤད་བྱས་འདུག། Notre projet. རྒྱལ་ཡོངས་མདུན་སྐྱོད་ཚོགས་པའི་སྲིད་འཛིན་འོས་མི་མེ་རི་ཡན་ལི་ཕེན་གྱིས་རྒྱལ་ཁབ་གཞན་ལ་བརྟེན་མི་དགོས་པའི་ཁོ་མོའི་འཆར་གཞི་གསལ་བཤད་བྱས་འདུག། འོས་མི་ལི་ཕེན་ནི་འདས་པའི་ལོ་མང་པོའི་རིང་ལ་རྒྱལ་ཡོངས་མདུན་སྐྱོད་ཚོགས་པའི་འུར་སྒྲ་ཆེ་བའི་ཚོགས་མི་ཞིག་ཡིན་པ་དང་། ལྷག་པར་དུ་ཧྥ་རན་སི་ལ་འཇིགས་སྐུལ་བའི་གཏོར་རྒོལ་བྱུང་བའི་རྗེས་སུ། འོས་འདེམས་པ་མང་པོས་ཁོ་མོའི་རྒྱལ་གཅེས་རིང་ལུགས་ཀྱི་སྲིད་ཇུས་ལ་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་སོང་ཡོད་པ་རེད། ཡང་ལི་ཕེན་གྱིས་ཁ་ཆེའི་བུ་མོའི་གདོང་ཁེབས་དང་ཇུའུ་མི་རིགས་ཀྱི་ཞྭ་མོ་གོན་མི་ཆོག་པའི་སྐད་ཆ་ཡང་བཤད་མྱོང་ཡོད་པ་རེད། གཟའ་སྤེན་པའི་ཉིན་ཨ་རིའི་རྒྱལ་སྲུང་དྲུང་ཆེ་གསར་བ་ཇེམ་སི་མ་ཏི་སི་ཡིས་ཉི་ཧོང་གི་རྒྱལ་སྲུང་བློན་ཆེན་དང་མཉམ་དུ། ཉི་ཧོང་གི་རྒྱལ་སྲུང་དང་སིན་ཁ་ཀུ་གླིང་ཕྲན་སྐོར་ལ་གསར་འགོད་གསལ་བསྒྲགས་སྤེལ་འདུག། ཉི་ཧོང་གི་རྒྱལ་སྲུང་བློན་ཆེན་ཁྲོ་མོ་མི་དང་ཨ་རིའི་རྒྱལ་སྲུང་དྲུང་ཆེ་ཇེམ་སི་མ་ཏི་སི་གཉིས་ཀྱིས་མཉམ་འབྲེལ་ངང་གསར་འགོད་གསལ་བསྒྲགས་སྤེལ་ཏེ། དྲུང་ཆེ་མ་ཏི་སི་ཡིས་ཨ་རིའི་ལངས་ཕྱོགས་དང་ལྷག་པར་དུ་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་ཡོད་པའི་སན་ཁ་ཀུ་གླིང་ཕྲན་སྐོར་ལ་ཁོང་གིས་གཏམ་བཤད་བྱས་འདུག། ཁོང་གིས་བཤད་པ་ཡིན་ན། ཨ་རིའི་དེ་སྔོན་གྱི་སྲིད་ཇུས་མུ་མཐུད་ནས་གནས་རྒྱུ་ཡིན་པ་དང་། སིན་ཁ་ཀུ་གླིང་ཕྲན་ནི་ཉི་ཧོང་གཞུང་གི་མངའ་འོག་ཡིན་པ་དང་། ཉི་ཧོང་གི་རྒྱལ་སྲུང་དང་འབྲེལ་བའི་རྒྱལ་ཁབ་གཞན་རྣམས་ཀྱིས་ཀྱང་དེ་ལྟར་ཉི་ཧོང་གི་སྲིད་ཇུས་ལ་བརྩི་སྲུང་བྱེད་དགོས་པའི་འབོད་སྐུལ་བྱས་འདུག། སི་རི་ཡའི་དམག་འཁྲུག་ཞི་འཇགས་ཡོང་བའི་ཆེད་དུ། དེ་རིང་ཁ་ཟ་ཁི་སི་ཐན་གྱི་རྒྱལ་ས་རུ་ར་ཤི་ཡ་དང་ཐུར་ཁེ། ཨེ་རན། ད་དུང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་དང་མཉམ་དུ་མཉམ་འཛོམས་བྱས་ནས། མེ་འཕེན་མཚམས་འཇོག་གི་ཞི་བའི་གྲོས་མཐུན་དེ་ལག་བསྟར་བྱེད་ཕྱོགས་ཀྱི་སྐོར་ལ་ཐེངས་དང་པོར་ཚོགས་འདུ་འཚོགས་འདུག། ཟླ་བ་སྔོན་མ་ནས་དེ་རིང་གི་བར་དུ་སི་རི་ཡའི་གྱེན་ལོག་ཚོགས་པ་དང་སི་རི་ཡའི་གཞུང་གཉིས་ཀྱི་བར་ལ་མེ་འཕེན་མཚམས་འཇོག་ལ་གྲོས་མོལ་བྱས་ཡོད་པ་དང་། ད་ལྟ་གྲོས་མོལ་དེ་གོམ་གང་མདུན་སྐྱོད་བྱུང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་སི་རི་ཡའི་རྩ་ཁྲིམས་དང་མ་འོངས་པའི་སི་རི་ཡའི་འགོ་ཁྲིད་རྣམས་འོས་བསྡུ་བྱེད་ཕྱོགས་ཀྱི་ཁྲིམས་ཀྱི་རྨང་གཞིའི་སྒྲོམ་གཞི་ཞིག་ཀྱང་བྲིས་ཡོད་པའི་གནས་ཚུལ་ཐོན་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།